ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་11འགོ་ཟླ་བའི་ཚེས་པ་3དང་ཕྱི་ལོ་2025ལོའི་ཟླ་བ་དང་པོའི་ཚེས་2རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་སློབ་གྲྭའི་འགོ་ཁྲིད་ཀྱི་ཚོགས་འདུར་ཕེབས་ཞུགས་གནང་བའི་སྐོར་དང་། འཕྲོད་བསྟེན་དྲུང་ཆེ་བྱམས་པ་ཕུན་ཚོགས་ལགས་ཀྱིས་ལྷོ་ཕྱོགས་གཞིས་ཆགས་ཁག་ཏུ་གཟིགས་སྐོར་འཚམས་གཟིགས་གནང་བའི་སྐོར། རྒྱ་གར་རྒྱལ་ཡོངས་ཚན་རིག་འགྲེམས་སྟོན་ཐོག་ལ་བོད་པའི་སློབ་ཕྲུག་མཉམ་ཞུགས་ཀྱིས་འགྲེམས་གཟུགས་ལྔ་འགྲེམས་སྟོན་གནང་བའི་སྐོར། ཟླ་དྲུག་བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟབ་ཁྲིད་ཐེངས་11པ་མཇུག་སྒྲིལ་བའི་སྐོར། ཤེས་རིག་ལས་ཁུངས་ནས་ཕྱི་ལོ་གསར་ཚེས་དང་བསྟུན་བྱིས་པའི་རྒྱུན་བརྙན་འགྲེམས་སྤེལ་གནང་བའི་སྐོར་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ད་རིང་སྤྱི་ཟླ་དང་པོའི་ཚེས་2རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་རྒྱ་གར་དང་བལ་ཡུལ་ནང་གི་བོད་སློབ་ཁག་གི་སློབ་སྤྱི་དང་དགེ་ཆེ་རྣམ་པ་འདུས་པའི་སློབ་གྲྭའི་འགོ་ཁྲིད་ཀྱི་ཚོགས་འདུ་དབུ་འཛུགས་གནང་ཡོད་པ་རེད། ཉིན་གྲངས་གསུམ་གྱི་སློབ་གྲྭའི་འགོ་ཁྲིད་ཀྱི་ཚོགས་འདུ་འདིའི་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་དབུས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་པ་སངས་ཚེ་རིང་ལགས་དང་། ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས། དེ་ག་ནང་བཞིན་ཨ་ལོ་ཀིད་ཚོགས་པའི་ཁྱད་སྟོན་པ་གསུམ་བཅས་གཙོ་བཞུགས་གནང་ཡོད་པ་རེད། ད་ང་ཚོ་ལས་ཀྱི་དབང་གིས་ཤེས་ཡོན་བསྟི་གནས་ཀྱི་འགོ་ཁྲིད། ད་དེ་ཉིད་རྩ་ཆེན་པོ་དང་གལ་ཆེན་པོ་འགན་ཆེན་པོ་ཞེ་པོ་ཅིག་ལ་ངོས་འཛིན་བྱེད་ཀྱི། ང་ཚོ་བསོད་ནམས་ཆེན་པོ་ཡིན་དྲན་དགོས་ཡ་དེ་ཡང་གནད་འགག་འདུག་གང་ཡིན་ཟེར་ན་རྩ་ཆེན་པོ་འདི་འདྲས་ཅིག་གི་ལྟེ་གནས་ཤེས་ཡོན་ལྟེ་གནས་ཀྱི་འགོ་ཁྲིད་གནང་པའི་སྐབས་ལ་ཨ་ནི་ཁྱེད་ཚོ་ཚང་མ་ལ་འགན་ལྗིད་པོ་ཞེ་པོ་ཅིག་ཡོད་རེད་པ། དེ་ཙང་ཁྱེད་ཚོ་གི་འགོ་ཁྲིད་རྣམ་པ་ལྷན་རྒྱས་ཀྱིས་སྐུ་ལས་བརྒྱབ་ནས་ལམ་སྟོན་ཡག་པོ་བྱས། ཁོར་ཡུག་ཡག་པོ་ཅིག་སྤེལ། སོ་སོ་སོ་སློབ་གྲྭ་ལ་འདི་གནང་ཐུབ་པ་འདྲ་བྱས་ན་སློབ་གྲྭའི་ཨ་བ་ཚོ་སློབ་སྦྱོང་ཡག་པོ་སློབ་སྦྱོང་བྱེད་ཡག་ལ་དབྱིངས། དངངས་སྐྲག་དང་འཇིགས་སྐྲག་དང་སྡིགས་སྐྲག་དང་འདི་འདྲ་མེད་པའི་ཐོག་ནས་ཁོར་ཡུག་འདི་འདྲས་ཅིག་ད། སློབ་གྲྭའི་སློབ་སྤྱི་དང་དགེ་ཆེ་འགན་ཆེན་པོ་ཞེ་པོ་ཅིག་ཡོད་རེད་ད། སློབ་གྲྭ་ཡར་སྐྱེལ་མར་སྐྱེལ། སློབ་གྲྭའི་གནས་སྟངས་ག་འདྲས་ཆགས་མ་ཆགས། སློབ་སྤྱི་འདི་དང་དགེ་ཆེ་ལ་རག་ལས་རེད། ཐེངས་འདིའི་ཚོགས་འདུ་འདི་བཞིན་འདས་པའི་ལོ་ལྔའི་ནང་གི་སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་ཆེ་རྣམ་པའི་འགོ་ཁྲིད་དང་འཇོན་རྩལ་གོང་འཕེལ་ལ་དམིགས་ཏེ་ཟབ་སྦྱོང་རིམ་པ་ཕུལ་བ་དེ་དག་སློབ་གྲྭའི་འགོ་ཁྲིད་བར་ལ་ཉམས་མྱོང་དང་བསམ་ཚུལ་བརྗེ་རེས་གཙོ་བོར་བྱས་པའི་སློབ་གྲྭའི་སློབ་སྤྱི་དང་དགེ་ཆེ་རྣམས་ཀྱི་ལས་གནས་དེ་བཞིན་གལ་འགངས་ཆེན་པོ་ཡིན་པ་ངོས་འཛིན་ཞུ་སླད་གོ་སྒྲིག་གནང་ཡོད་པ་ཤེས་རིག་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་སོང་། ད་ད་ལན་གྱི་ཚོགས་འདུ་འདི་གི་དམིགས་ཡུལ་གཙོ་བོ་འདྲ་བོ་འདི་ཨ་ནི་སློབ་གྲྭ་ཕན་ཚུན་བར་ལ་ད་སློབ་སྤྱི་དང་དགེ་ཆེ་ཚོ་གི་ཨ་ནི་ཉམས་མྱོང་བརྗེ་རེས་བྱས། ཨ་ནི་སློབ་སྦྱོང་གསར་པ་ལེན་ཡ་འདི་ང་ཚོ་གནད་འགག་ཆེན་པོ་ཞིག་བརྩི་གི་ཡོད། འདི་དང་མཉམ་དུ་ད་ལྟ་སློབ་གྲྭ་ནང་ལོགས་ལ་ང་ཚོ་འདས་པའི་གི་ལོ་ལྔའི་ནང་ལ་ཁེ་ན་ཌ་རོགས་ཚོགས་ཀྱི་རོགས་དངུལ་མཐུན་འགྱུར་འོག་ལ་ལས་གཞི་མང་པོ་ཞིག་སྤེལ་ཡོད་རེད། ཨ་ནི་སློབ་སྤྱི་དང་དགེ་ཆེ་གི་འཇོན་རྩལ་ནུས་པ་ཡར་རྒྱས་བཏང་ཡག་གི་ཆེད་དུ་ང་ཚོ་ལས་གཞི་སྤེལ་ཡོད་རེད། དེ་འདྲ་སོང་ཙང་ད་ལས་གཞི་འདི་གི་བརྒྱུད་རིམ་ནང་ལོགས་ལ་སློབ་སྤྱི་ཚོ་རེད། དགེ་ཆེ་ཚོ་ལ་ཡང་ཅིག་ཉམས་མྱོང་གསར་པ་བྱུང་བ་དང་། ཨ་ནི་བསམ་བློ་གསར་པ་རྙེད་པ། ལས་གཞི་ལག་བསྟར་བྱས་པ་དེ་འདྲའི་གི་ཉམས་མྱོང་བརྗེ་རེས་བྱེད་ཡག་གི་ང་ཚོ་གོ་སྐབས་བསྐྲུན་གྱི་ཡོད་རེད། ཁོ་རང་ཚོ་ལ་ཆེ་མཐོང་མཚོན་ཡག་གི་ཆེད་དུ་རེད། ངོས་འཛིན་བྱེད་ཡག་གི་ཁོ་རང་ཚོ་གི་ད་ལས་གཞི་འདི་གལ་ཆེན་པོ་ཡིན་པ་དང་ལས་གནས་འདི་གལ་ཆེན་པོ་ཡིན་པ་ངོས་འཛིན་མཚོན་ཆེད་དུ་ང་ཚོ་འདུག་སེ་བྱས་ནས་ཚོགས་འདུ་འདི་གི་སྡིངས་ཆ་འདི་བསྐྲུན་པ་ཡིན་ཟེར་ལབ་ནས་འདི་གཅིག་སྙན་སེང་ཞུ་ཡ་ཡིན། ད་རིང་ཕྱི་ཚེས་2ནས་4བར་ཉིན་གྲངས་གསུམ་རིང་གོ་སྒྲིག་ཞུས་པའི་ཚོགས་འདུ་འདིའི་ཐོག་ལ་རྒྱ་གར་དང་བལ་ཡུལ་ནང་གི་བོད་སློབ་ཁག་ནས་སློབ་སྤྱི་དང་དགེ་ཆེ་ཁྱོན་44མཉམ་ཞུགས་གནང་འདུག་ཅིང་། འདི་ནི་འདས་པའི་ལོ་ཡུན་ནང་སློབ་གྲྭ་ཁག་གི་འགོ་ཁྲིད་རྣམས་འདུས་པའི་ཚོགས་འདུ་ཚོགས་པ་ཐེངས་དང་པོ་དེ་ཆགས་ཀྱི་ཡོད་པ་རེད་འདུག་ཚོགས་འདུ་འདིའི་ཐོག་ལ་སློབ་གྲྭའི་སློབ་སྤྱི་དང་དགེ་ཆེ་བརྒྱད་ནས་འགོ་ཁྲིད་གནང་བའི་ཉམས་མྱོང་བརྗེ་རེས་དང་། ཨ་ལོ་ཀིད་ཚོགས་པའི་སློབ་སྟོན་པ་གསུམ་ནས་ཟབ་ཁྲིད། འཛིན་སྐྱོང་ངོས་ནས་སློབ་གྲྭའི་ནང་ལ་ཆེད་ལས་མི་སྣ་གསོ་སྐྱོང་ཐད་ལ་གསུང་བཤད། ༸གོང་ས་ཏཱ་ལའི་བླ་མ་དཔེ་མཛོད་དང་ཡིག་ཚང་ཁང་དུ་གཟིགས་སྐོར་སོགས་ཀྱི་ལས་རིམ་ཡོད་པ་རེད་འདུག་གཞི་རྩའི་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་སློབ་གྲྭའི་འགོ་ཁྲིད་རྣམ་པའི་འཇོན་རྩལ་དང་ནུས་རྩལ་ཆེད་ལས་ཡར་རྒྱས་གཏོང་ཕྱོགས་ལ་དམིགས་ཏེ། འདས་པའི་ལོ་ལྔའི་ནང་ལ་སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་ཆེ་ཁྱོན་90ཙམ་ལ་ཟབ་སྦྱོང་ཕུལ་ཟིན་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་བྱམས་པ་ཕུན་ཚོགས་ལགས་ཀྱིས་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ཏུ་འཕྲོད་བསྟེན་གྱི་ལས་གཞིར་རྟོག་ཞིབ་དང་། ལྷག་པར་དུ་ཧུན་སུར་རབ་རྒྱས་གླིང་གཞིས་ཆགས་ནང་ལ་མངོན་དགའ་བོད་ཕྲུག་དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭ་རྒྱ་སྐྱེད་ལས་གཞིར་གཟིགས་ཞིབ་སླད་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པ་རེད། འདི་ནི་འཕྲོད་བསྟེན་དྲུང་ཆེ་བྱམས་པ་ཕུན་ཚོགས་ལགས་ཀྱིས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་ཡི་ལས་ཁུར་རྩིས་བཞེས་གནང་སྟེ་རྒྱ་གར་ལྷོ་ཕྱོགས་སུ་བསྐྱོད་པ་ཐེངས་དང་པོ་དེ་ཆགས་ཀྱི་ཡོད་པ་རེད་འདུག་ དེ་ཡང་འཕྲོད་བསྟེན་དྲུང་ཆེ་བྱམས་པ་ཕུན་ཚོགས་ལགས་ཀྱིས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་ཆེད་ཕེབས་ཀྱིས་ས་གནས་འཕྲོད་བསྟེན་སྨན་ཁང་གི་འབྲེལ་ཡོད་རྣམ་པ་དང་ཡན་ལག་སྨན་རྩིས་ཁང་གི་ལས་བྱེད། དགའ་ལྡན་ཤར་རྩེ་དང་བྱང་རྩེ། འབྲས་སྤུངས་སྒོ་མང་བཅས་སོ་སོའི་སྨན་ཁང་གི་འཛིན་སྐྱོང་འགན་འཛིན་རྣམ་པ་དང་མཇལ་འཕྲད་ཀྱིས་གནས་སྟངས་རྒྱུས་ལོན་གནང་འདུག་ལ། འཚམས་གཟིགས་འདིའི་ཁྲོད་ལ་འཕྲོད་བསྟེན་དྲུང་ཆེ་མཆོག་གིས་དགའ་ལྡན་ཤར་རྩེ་མཁན་རིན་པོ་ཆེ་མཆོག་དང་ལྷན་དུ་སྨན་ཁང་གི་གློག་པར་འཕྲུལ་ཆས་གསར་པ་དབུ་འབྱེད་ཡང་གནང་འདུག། གཞན་ཡང་འཕྲོད་བསྟེན་དྲུང་ཆེ་བྱམས་པ་ཕུན་ཚོགས་ལགས་ཀྱིས་ས་གནས་སུ་འཕྲོད་བསྟེན་དང་འབྲེལ་བའི་ལས་གཞི་འགྲོ་བཞིན་པ་ཁག་ལ་རྟོག་ཞིབ་གནང་འདུག་པ་མ་ཟད། ས་གནས་ཀྱི་རྒན་གསོ་ཁང་དུ་ཆེད་ཕེབས་ཀྱིས་བོད་མིའི་རྒན་རྒོན་རྣམས་དང་ཐུག་འཕྲད་ཡང་གནང་འདུག། ཐེངས་འདིའི་འཚམས་གཟིགས་སྐབས་སུ་འཕྲོད་བསྟེན་དྲུང་ཆེ་དང་ལྷན་དུ་འཕྲོད་བསྟེན་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་བསོད་ནམས་ཆོས་སྒྲོན་ལགས་ལྷན་བཅར་ཡོད་པ་རེད། ཉེ་ལམ་སྤྱི་ཟླ་12པའི་ཚེས་26ནས་31བར་རྒྱ་གར་ཧར་ཡ་ན་མངའ་སྡེའི་སོ་ནི་པད་གྲོང་ཁྱེར་གྱི་རའི་ས་གནས་སུ་ཡོད་པའི་ཧར་ཡ་ན་རྩེད་རིགས་གཙུག་ལག་སློབ་གཉེར་ཁང་དུ་རྒྱ་གར་རྒྱལ་ཡོངས་ཚན་རིག་དང་ཨང་རྩིས་ཁོར་ཡུག་འགྲེམས་སྟོན་ཐེངས་51པ་དེ་ཚོགས་ཡོད་པ་དང་། རྒྱལ་ཡོངས་འགྲེམས་སྟོན་འདིའི་ཐོག་ལ་བོད་པའི་སློབ་མ་མཉམ་ཞུགས་ཀྱིས་འགྲེམས་གཟུགས་ལྔ་འགྲེམས་སྟོན་གནང་འདུག། དེ་ཡང་རྒྱ་གར་རྒྱལ་ཡོངས་ཚན་རིག་དང་ཨང་རྩིས་ཁོར་ཡུག་འགྲེམས་སྟོན་ཐེངས་51པ་དེ་བཞིན་རྒྱལ་ཡོངས་ཤེས་ཡོན་ཉམས་ཞིབ་དང་སྦྱོང་བརྡར་ལྷན་ཚོགས་NCERT་དང་ཧར་ཡ་ནའི་སློབ་གྲྭའི་ཤེས་ཡོན་ལས་ཁུངས་གཉིས་ནས་གོ་སྒྲིག་གནང་འདུག་ཅིང་། འགྲེམས་སྟོན་འདིའི་ཐོག་ལ་རྒྱ་གར་གྱི་མངའ་སྡེ་ཁག་29ནས་བཙན་བྱོལ་བོད་མིའི་སློབ་གྲྭ་ཁག་དང་དབུས་རྡུལ་ཕྲན་ནུས་ཤུགས་སློབ་གྲྭ། རྒྱ་གར་དབུས་གཞུང་གི་སློབ་གྲྭ་སོགས་ནས་འགྲེམས་གཟུགས་185ལྷག་འགྲེམས་སྟོན་གནང་འདུག། འདིའི་ཁོངས་ནས་སེ་ལ་ཀུའི་བོད་ཁྱིམ་ནས་སློབ་མ་དྲུག་གིས་འགྲེམས་གཟུགས་གསུམ་དང་། གུ་རུ་པུ་ར་སམ་བྷོ་ཊ་ཉིན་སློབ་ནས་སློབ་མ་གསུམ་གྱིས་འགྲེམས་གཟུགས་གཉིས་བཅས་ཁྱོན་འགྲེམས་གཟུགས་ལྔ་རྒྱལ་ཡོངས་འགྲེམས་སྟོན་ཐོག་ལ་མཉམ་ཞུགས་གནང་ཐུབ་པ་བྱུང་འདུག། སྤྱིར་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་སྔོན་འགྲོའི་ཚུལ་དུ་བོད་སློབ་རིམ་པའི་ནང་ལ་འགྲེམས་སྟོན་སྐོང་ཚོགས་ཀྱིས་འགྲེམས་གཟུགས་ཁག་ཉེ་ལམ་སྤྱི་ཟླ་7པའི་ནང་ལ་སྐོང་ཚོགས་གནང་བའི་སྐབས་བདུན་པའི་བོད་མིའི་སྒྲིག་འཛུགས་ཚན་རིག་དང་རྩིས་རིག་ཁོར་ཡུག་བཅས་ཀྱི་འགྲེམས་སྟོན་ཐོག་ལ་གཟིགས་འབུལ་དང་འབྲེལ་འགྲེམས་གཟུགས་12དྲག་འདེམས་ཞུས་ཏེ་རྒྱ་གར་རྒྱལ་ཡོངས་ཚན་རིག་འགྲེམས་སྟོན་ཐོག་ལ་ཕྱག་འབུལ་ཞུས་ཡོད་པ་རེད། ཕྱག་འབུལ་ཞུས་པའི་འགྲེམས་གཟུགས་འདིའི་ཁོངས་ནས་རྒྱལ་ཡོངས་ཤེས་ཡོན་ཉམས་ཞིབ་དང་སྦྱོང་བརྡར་ལྷན་ཚོགས་ནས་འགྲེམས་གཟུགས་ལྔ་འདེམས་སྒྲུག་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་གངས་ཅན་རིག་གནས་སློབ་གྲྭ་གཉིས་ཀྱི་ཟུང་འབྲེལ་གྱི་གོ་སྒྲིག་འོག་བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟླ་དྲུག་ཟབ་ཁྲིད་ཐེངས་11པ་དེ་ལེགས་པར་མཇུག་སྒྲིལ་འདུག། ཟླ་དྲུག་ཟབ་སྦྱོང་འདིའི་མཇུག་བསྡོམས་མཛད་སྒོར་དཔལ་ལྡན་སྨད་རྒྱུད་པའི་བླ་མ་དབུ་མཛད་རྗེ་བཙུན་ཐུབ་བསྟན་རབ་རྒྱས་ལགས་དང་ཆོས་རིག་ལས་ཁུངས་ཀྱི་རིག་གཞུང་ཚན་པའི་འགན་འཛིན། གངས་ཅན་རིག་གནས་སློབ་གྲྭའི་སློབ་སྤྱི་དང་ནང་བཞིན་ཟབ་ཁྲིད་པ་དགེ་རྒན་རྣམ་པ་དང་མཉམ་ཞུགས་གནང་མཁན་སློབ་མ་བཅས་ལྷན་འཛོམས་གནང་འདུག། སྤྱི་ཟླ་7པའི་ཚེས་1ནས་སྤྱི་ཟླ་12པའི་ཚེས་31བར་གོ་སྒྲིག་ཞུས་པའི་ཟླ་དྲུག་ཟབ་སྦྱོང་འདིའི་ཐོག་ལ་སློབ་མ་ཁྱོན་25མཉམ་ཞུགས་གནང་འདུག་ཅིང་། སློབ་མ་ཁོང་རྣམས་ལ་འདས་པའི་ཟླ་བ་དྲུག་གི་རིང་བོད་ཀྱི་སྐད་ཡིག་སུམ་ཅུ་པ་དང་རྟགས་འཇུག་དག་ཡིག་སྙན་ངག་དང་ནང་དོན་རིག་པའི་ཁོངས་བློ་རིག་དང་རྟགས་རིགས་སོགས་ཀྱི་རིགས་ལམ་སློབ་ཁྲིད། ནང་པའི་གཞུང་ཆེན་སྙིང་བསྡུས་ངོ་སྤྲོད་སོགས་ཀྱི་ཐོག་ལ་སློབ་སྟོན་གནང་ཡོད་པ་རེད། གཞི་རྩའི་མཐོ་སློབ་ནས་སློབ་མཐར་སོན་པའི་བོད་རིགས་སློབ་མ་རྣམས་ལ་བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟབ་ཁྲིད་བྱས་པའི་ཟླ་དྲུག་ཟབ་སྦྱོང་དེ་བཞིན་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་གངས་ཅན་རིག་གནས་སློབ་གྲྭ་གཉིས་ནས་ཕྱི་ལོ་2014ནས་བཟུང་ལོ་ལྟར་གོ་སྒྲིག་ཞུ་མུས་ཡིན་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ཕྱི་ལོ་གསར་ཚེས་ཀྱི་དུས་ཚིགས་དང་བསྟུན་ཆེད་རང་རེའི་བྱིས་པ་ཚོའི་ཆེད་དུ་གསར་བཟོ་གནང་བའི་བསྟན་འཛིན་གྱི་འཛམ་གླིང་ཞེས་པའི་འགུལ་བརྙན་འདིའི་ལེའུ་བཞི་པ་བོད་ཀྱི་ལོ་གསར་གྲ་སྒྲིག་ཞེས་པའི་ཕྱོགས་མཚན་གསུམ་ལྡན་གྱི་འགུལ་བརྙན་ཞིག་ཤེས་རིག་ལས་ཁུངས་ཀྱི་བོད་ཡིག་སློབ་སྦྱོང་དྲ་ཚིགས་དང་ཡུ་ཊུབ་ཐོག་ལ་འདོན་སྤེལ་གནང་འདུག། གཞི་རྩའི་དེང་གི་ཆར་ལ་འགུལ་བརྙན་ནི་སློབ་ཁྲིད་རིག་པའི་ཐབས་ལམ་གལ་ཆེའི་གྲས་སུ་བརྩི་བཞིན་ཡོད་པ་དང་། འགུལ་བརྙན་དེ་དག་གི་བརྒྱུད་ནས་རང་རེའི་བྱིས་པ་ཆུང་ཆུང་ཚོའི་སྐད་ཡིག་གོང་འཕེལ་དང་རིག་གཞུང་ངོ་སྤྲོད། ལུས་སེམས་བདེ་སྐྱིད། བཟང་པོའི་བསླབ་བྱ། ཚན་རྩིས་ངོ་སྤྲོད། གཞས་དང་རོལ་མོའི་སྒྱུ་རྩལ་སོགས་བརྒྱུད་སྤེལ་ལ་ཕན་ནུས་ཆེན་པོ་ཡོད་པར་སོང་། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ཕྱི་ལོ་2016ནས་བཟུང་ཕྱོགས་མཚན་གསུམ་ལྡན་དང་གཉིས་ལྡན་གྱི་བྱིས་པའི་འགུལ་བརྙན་བཟོ་སྐྲུན་གྱི་ལས་གཞི་དབུ་འཛུགས་ཀྱིས་མུ་མཐུད་བཟོ་སྐྲུན་གནང་བཞིན་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤ་ཡ་དང་ཊི་བེཊ་ཌོཊ་ནེཊ་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།